རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་5་པའི་ཚེས་13་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་སློང་བྱམས་པ་བཟོད་པ་ལགས་དང་། རྫོང་དཀར་ཆོས་སྡེའི་སློབ་གྲྭའི་སློབ་སྟོན་པ་དང་རྩོམ་སྒྲིག་པ་རྒན་ཐུབ་བསྟན་ངག་དབང་ལགས་གཉིས་ལ་མཇལ་ཁ་བསྩལ་ཡོད་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས། ད་རེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་འབྲེལ་བའི་སྐོར། རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་སློང་བྱམས་པ་བཟོད་པ་ལགས་སུ་བཅར་འདྲི་ཞུས་པར། ཁོང་གིས་ལོ་ཤས་གོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཕགས་པ་ཝ་ཏི་བཟང་པོའི་གསོལ་འདེབས་ཤིག་ལྗགས་རྩོམ་གནང་སྐྱོང་ཡོང་བའི་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2021་ཕྱི་ཟླ་12་པའི་ཚེས་8་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་འཕགས་པའི་གསོལ་འདེབས་ཤོ་ལོ་ཀ་བརྒྱད་ཅན་ཞིག་གྲྭ་ཚང་དུ་འབྱོར་ཡོད་པ་བཞིན། ད་རེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་གྱིས་མགོན་པོ་གང་ཉིད་མཆོག་གིས་ལྗགས་རྩོམ་མཛད་པའི་ཇོ་བོའི་གསོལ་འདེབས་ཀྱི་ལྗགས་ལུང་བཀའ་དྲིན་བསྩལ་ཡོད་པ་མ་ཟད། ལོ་ཤས་གོང་ནས་རྫོང་དཀར་ཆོས་སྡེའི་སློབ་གྲྭའི་སློབ་སྟོན་པ་དང་རྩོམ་སྒྲིག་པ་རྒན་ཐུབ་བསྟན་ངག་དབང་ལགས་ཀྱིས་ཇོ་བོ་ཝ་ཏི་བཟང་པོའི་རྣམ་ཐར་ཁག་ཕྱོགས་སྒྲིག་ཞུས་པའི་ཕྱག་དེབ་ཞིག་ཡོད་པ་དེ་ད་རེས་༧གོང་ས་མཆོག་གིས་དབུ་འབྱེད་མཛད་ཡོད་པ་ཁོང་ནས་གསུངས་དོན། ཨ་ནི། ཕྱི་ཟླ་5་པའི་གི་ཚེས་11་ཉིན་ཁ་དེ་ནི་སྐྱབས་མགོན་རིན་པོ་ཆེ་ས་ག་ཟླ་བའི་གི་མ་ཎི་དུང་སྒྲུབ་ཁ་ལ་དབུ་བཞུགས་ཕེབས་པའི་ཁ་ལ་ཡ་ཨ་ནི་ཇོ་བོའི་གི་ཨ་ནི་གསོལ་འདེབས་ཤོ་ལོ་ཀ་བརྒྱད་དེ་ཨ་ནི་ལྗགས་ལུང་ཞུ་ཡས་ཀྱི་ཨ་ནི་སྐལ་བཟང་གི་གོ་སྐབས་བྱུང་ཟེར་ནས་ཞུ་ཡས་ཡིན། ཨ་ནི་དོན་ཚན་དང་པོ་དེ་དོན་དག་བཅར་དགོས་ཡས་དོན་དག་དེ་དང་པོ་དེ་དེ་ཡིན། དོན་དག་གཉིས་པ་དེ་ཨ་ནི་ལོ་ཤས་གོང་ནས་ཨ་ནི་ང་ཚོ་དེ་གྲྭ་ཚང་གི་ད་དགེ་སློང་ཐུབ་བསྟན་ངག་དབང་གིས་ཕྱོགས་སྒྲིག་ཞུས་པའི་ཨ་ནི་འཕགས་པའི་གི་ཨ་ནི་དཔེ་རྙིང་ཕྱོགས་བསྡུས་ཟེར་ནས་ད་བླ་མ་སྐྱེས་ཆེན་དམ་རིས་མེད་ཀྱི་ཨ་ནི་བོད་ཀྱི་སྐྱེས་ཆེན་དམ་པ་མང་པོ་ཅིག་གི་ཨ་ནི་ཇོ་བོ་ཝ་ཏི་བཟང་པོ་གི་ཨ་ནི་གསོལ་འདེབས་དང་རྣམ་ཐར་མང་པོ་ཅིག་ཡོད་པ་དེ་གྱད་དེ་ཨ་ནི་ཕྱོགས་བསྡེབས་ཞུས་བཞག་པ་ཅིག་ཨ་ནི་ཕྱག་དེབ་ཅིག་འདུག་ཟིན་ཡོད། ཕྱག་དེབ་དེ་ད་རེས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དབུ་འབྱེད་དང་ཨ་ནི་པར་འབུལ་ཕུལ་ཡས་བྱས་ནས་འདུག་བྱས་ནས་ད་རེས་གོ་སྐབས་ཞེ་དྲག་བཟང་པོ་བྱུང་། དེ་བཞིན་ཡང་ཁོང་གིས་ཇོ་བོ་ཝ་ཏི་བཟང་པོ་ནི་བོད་བསྟན་སྲིད་དང་ལྷག་པར་དུ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འབྲེལ་བ་དམ་ཟབ་ཡོད་པས། བོད་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཚང་མས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཇོ་བོ་ཝ་ཏི་བཟང་པོ་གཉིས་ངོ་བོ་དབྱེར་མེད་ཐོག་ནས་དུས་རྒྱུན་དུ་ནས་གསོལ་འདེབས་བསྒྲུབས་པ་ཡིན་ན། བོད་སྤྱི་བའི་བསོད་ནམས་བསགས་ཡག་དང་བོད་དོན་བདེན་མཐའ་མྱུར་དུ་གསལ་རྒྱུར་ཕན་ཐོགས་ཡོད་པ་གསུངས་གནང་སོང་། ཨ་ནི་འཕགས་པ་ཝ་ཏི་བཟང་པོ་དེ་ཨ་ནི་ཅིག་བོད་བསྟན་སྲིད་དང་ཨ་ནི་འབྲེལ་བ་ཡོད་པ། དམིགས་བསལ་གྱི་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ད་ག་ནང་བཞིན་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན། སྐུ་ཕྲེང་ལྔ་པ་ནས་བྱས་ནས་སྐུ་ཕྲེང་རིམ་བྱོན་དང་། ད་ག་ནང་བཞིན་ཨ་ནི་སྟོད་མངའ་རིས་ཀྱི་ཨ་ནི་ཆོས་རྒྱལ་རྣམ་པ་ཚོ་གི་ཨ་ནི་བོད་ཀྱི་འབྲེལ་བ་ཡོད་པའི་གི་བོད་བསྟན་སྲིད་དང་ཨ་ནི་འབྲེལ་བ་ཡོད་པའི་གི་ཨ་ནི་ཡི་དམ་ཐུགས་རྗེ་ཅན་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་གཞིས་བྱེས་གཉིས་ལ་ཡོད་པའི་གི་བོད་མི་ཚང་མ་ལོ་ཨ་ནི་བོད་ཀྱི་སྤྲུལ་སྐུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ལོངས་སྐུ་ཐུགས་རྗེ་ཆེན་པོ་ངོ་བོ་དབྱེར་མེད་ཀྱི་ཐོག་ནས་དུས་རྒྱུན་དུ་ནས་ཨ་ནི་བོད་ཀྱི་གསོལ་འདེབས་སྨོན་ལམ་གྱི་ཐོག་ནས་ཨ་ནི་སྔགས་དེ་ཡང་མ་ཎི་རང་བསགས་བྱས་འདུག་སེ་ང་རང་ཚོ་གསོལ་འདེབས་ཤིག་བྱ་གི་ཡིན་ན། བོད་སྤྱི་པའི་གི་ཨ་ནི་བསོད་ནམས་བསགས་ཡས་དང་ཨ་ནི་བོད་ཀྱི་བོད་དོན་བདེན་མཐའ་མྱུར་དུ་གསལ་ཡས་ཀྱི་ཁྱད་པར་ཡོང་གི་རེད་ཟེར་ནས་འདི་འདྲ་ཞིག་ཞུ་འདོད་བྱུང་། དེ་བཞིན་ཇོ་བོ་ཝ་ཏི་བཟང་པོའི་རྣམ་ཐར་དང་འབྲེལ་བའི་ཕྱག་དེབ་ཕྱོགས་སྒྲིག་ཞུ་མཁན་རྫོང་དཀར་ཆོས་ལྡན་སློབ་གྲྭའི་སློབ་སྟོན་པ་དང་རྩོམ་སྒྲིག་པ་ཐུབ་བསྟན་ངག་དབང་ལགས་ཀྱིས་ཕྱག་དེབ་དེའི་ནང་རྣམ་ཐར་ཁག་བཞི་ཙམ་ཡོད་པའི་སྐོར་གསུངས་དོན། ད་འདི་ཚོའི་ནང་ལ་རྣམ་ཐར་ཕལ་ཆེར་ཁག་བཞི་ཞིག་རེད། བཞི་དེ་ནང་ལོགས་གང་ལྟར་རྣམ་ཐར་དད་པའི་ཉིན་བྱེད་ཟེར། གང་ལྟར་བོ་དོང་གི་མཁས་པ་དཔལ་ལྡན་ཐར་གྱིས་མཛད་བཞག་པའི་1500་བཅུ་མེད་གཅིག་འདི་པར་དེ་དག་ཅིག་དེ་སྔ་ནས་པར་འཁོད་པ་དེ་བྱུང་བཞག་འདི་ནས་1520་ཐམ་པའི་ལོ་ལ་ཡ། ཨ་ནི་འདི་ཀློ་མཁན་ཆེན་གྱིས་མཛད་བཞག་པའི་རྣམ་ཐར་ཞིག་རེད། ད་དྲི་མེད་སྣང་བ་ཟེར་ནས་སྐྱིད་རོང་ཇོ་བོའི་རྣམ་ཐར་དྲི་མེད་སྣང་བ་ཟེར། ད་འདི་པར་འདི་དཔེ་རྒྱུན་དཀོན་པོ་ཞེ་པོ་བྱས་ནས། ད་བོད་ཕྱི་ལོགས་ལ་འདི་རྣམ་ཐར་ཕྱིས་སུ་ཡོད་པ་ཧ་གོ་མ་འདུག་ཅེས། དེ་སྔ་གི་ཡིག་ཆ་དེ་ནང་ལོགས་ཡོད་པ་ཡང་གལ་གསལ་གྱི་མི་འདུག་ལྷག་དོན་དུ་བོད་ནང་ལོགས་ལ་བན་དཀར་རྒྱལ་ཟེར་ཞིག་འདུག་ཁོ་རང་གིས་ཉམས་ཞིབ་བྱེད་ཀྱི་འདུག་ཁོ་རང་གིས་ད་འདི་ཅིག་གསོལ་འདེབས་དེ་འདྲ་ཡོད་པ་ཧ་མ་གཏོགས་ཅིག་གི་རྣམ་ཐར་ཡོད་པ་དེ་ཁོ་རང་ཧ་གོ་མ་འདུག་ཨ་ནི། ད་དེ་སྔ་ཕལ་ཆེར་ལོ་མང་པོ་ཞིག་གོང་ལ་རེད། ང་ཚོ་སྐུ་ཞབས་དེ་འདྲའི་ཁེ་ན་ཌ་ལ་ཡ་ཕེབས་པའི་སྐབས་ལ་ཡ། ཐུབ་བསྟན་སྦྱིན་པའི་གི་དགེ་བཤེས་ག་འདྲ་ཐུབ་བསྟན་སྦྱིན་པ་ལགས་ཀྱིས་འདུག་ཟེར་ནས། ཀློ་མཁན་ཆེན་གསུང་འབུམ་ནང་ལོགས་ལ་ཡ་ཇོ་བོའི་སྐོར་དེ་འདྲ་དེ་གསལ་ཡོད་ས་རེད། ཁྱེད་རང་ཚོ་ཉམས་ཞིབ་བྱེད་ཐུབ་ན་ཡག་པོ་ཡོང་ས་རེད། འདུག་གསུངས་པ་གཞིར་བཟུང་བྱས། དེ་སྔ་ང་དེབ་འབྲི་བའི་སྐབས་ལ་བལྟས་པའི་སྐབས་ལ་ཡ་འདི་BDS ནང་ལོགས་ལ་ད་དཔེ་ཆ་ང་ཚོ་ད་black and white ཟེར་བ་ད་ག་འདྲ་ཅིག་དཔེ་མི་སྲིད་པའི་སྐྱོ་བོ་ཞིག་ད་ཡིག་ཆ་དཔེ་ག་འདྲ་ཅིག་དཔེ་གསལ་ཆ་ཁྱོན་ནས་མེད་དོ། ད་འདི་རྩ་བའི་ངའི་ད་རྣམ་ཐར་གཞན་པ་དང་ཉམས་ཞིབ་བྱས་ཡོང་དུས་ཙམ་པ་ལ་ཡ་ཁོ་སྒྲོམ་གཞི་འདྲ་བོ་དེ་མང་པོ་ཅིག་འདྲ་བོ་འདྲ་བོ་ཞིག་གང་བྲིས་བཞག་འདུག་བ། འདུག་ཟེར་ནས་འདི་རྣམ་ཐར་འདི་གའི་གྲས་འདི་ད་ང་ཚོ་རྣམ་ཐར་འདི་ནང་ལོགས་ལ་ཡ་ཁ་གསབ་བྱེད་ཐུབ་ཡ་ཅིག་དང་། ཆ་ཚང་ཅིག་ཡ་བསྐྱར་གསོ་བྱེད་ཐུབ་པ་བྱེད། ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་འགྲེམས་སྟོན་ཚན་པས་ཟླ་བ་འདིའི་ཕྱི་ཚེས་22ནས་འཕགས་མཆོག་ཝ་ཏི་བཟང་པོ་དང་མང་ཡུལ་སྐྱིད་གྲོང་འཕགས་པ་ལྷ་ཁང་གི་སྐོར་གྱི་འགྲེམས་སྟོན་ཞིག་གོ་སྒྲིག་ཞུ་འཆར་ཡོད་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།